Hope you guys enjoy it. Gaga family. Gaga family. ཧ་ལོ། ག་ག་ཕེ་མི་ལི་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ཞུ་གི་ངས་ག་ག་ལ་པྲེང་བྱས་མ་རེད། སྒམ་པོ་ནང་ལ་ཡོད། སྒམ་པོ་གི་སྒང་ལ་འདི་ཅོ་ཀོ་ལེཊ་སོ་སི་དེ་བླུགས་དེ་ནི་ག་ག་ངས་མོ་ལ་པྲེང་བྱས་མ། མོ་གི་རི་ཨེག་ཤན་ག་རེ་བྱེད་ཀྱི་འདུག་ལྟ་ཡ་བྱས་ཡིན་པ། ཨ་ནི་མོ་དངོས་གནས་རེད་བསམ་ད་དང་པོ་དང་། རྗེས་ལ་སྒམ་པོ་ཡོད་ར་ནི་མོ་ཅིས་རི་ཨེག་ཤན་ཏིས་ལོག་ཏུ་མ་ར་བོ་བྱས་ཟེར་བ། ཨ་ནི་ཨ་མདའ་དེ་དངོས་གནས་ག་རང་བྱས་རེད་བ། ག་རེ་ལབ་ན་ངས་ཁ་སང་གཟའ་པ་སངས་ཡ་པ་སངས་ཉི་མ་ང་ཚོང་བ་འགྲོ་ནི་ལ་ཡ་མ་གི་ད་གི་བི་ལོག་ལ་ཡ་ལ་ཡ་རེད་བ། མེ་ཏོག་དང་ཀེག་ཅིག་ཉོས་རེད་བ། ད་ལྟ་དེ་ལག་པ་ཡ་ཐག་རིང་ཐུག་དེ་ཞིག་ཐག་ཉོས་རེད་བ། ཚུར་ལི་རོ་ངས་དེ་ངས་ལ་ཤ་ཤ་རེད་བ། ནི་ཝེ་ལེན་ཊའིན་ཌེ་གི་སྔོན་ཆད་ད་མཉམ་པོ་ཉོ་ཟ་ཁང་འགྲོ་ཐོག་ས་སེ་ལི་བྷི་རེཊ་བྱེད་དགོས་ཀྱི་རེད། ད་ནི་ཀོ་རོ་ན་གི་ཕྱིན་ནས་མང་ཆེ་རག་མི་འདུག་འདི་ནང་ལ་ད་ག་སེ་མེ་ཏོག་ཞིག་ཉོས་བ། ཀེག་ཆུང་ཞིག་ཉོས། འདི་ར་ཡོད་བ། ནི་ག་ག་ཚུར་ལི་གི་རང་ལྟ་ཡིན་མོ་ག་རེ་རི་ཨེག་ཤན་ག་རེ་སྟེང་འདུག་ར་ད་བ་གའི་སི། ནི་ཡང་ན་དེ་སྒོར་གཞས་སྒོར་གཞས་འཁྲབ་སྟེ་བཞག་ལ་འདི། འདི་ངས་མ་ཉོས་ག་ག་ཡོད་ག་ག་འདི་ནང་ལ་ཀེག་ཡོད་རེད། མེ་ཏོག་མེ་ཏོག་འདི་ཉོས་ནི། ཝའོ་དེ་མེ་ཏོག་འདི་སྤྲད་ག་ག་ལས་ཀ་དེ་རིང་། ང་འདི་ཡོད་ཡིན་ན་ཞེས་འདི་ཡོད་ཀེག་འདི་ན་ཞེས་ཨ་ན་ཁ་པེ་ནི་རོ་ཏེན་སང་ཡིན་འདི། ཏེན་སང་གི་བཞག་གི་མ་རེད་བ། ཅི་ནས་དེ་འདི་རང་ནས་བཞག་ཡིན། དེ་ཁོ་ཁོ་གི་གཏོང་དུ་ཁོ་ཉང་ཅིག་རེད་འདི་བ། ཁོ་ཉང་ཅིག་རེད་ལ་ཡིན་ད། ཁ་རེ། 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 བརྩེ་དུང་རེད་ལ་དེ། འདི་རེད་ལ་འདི་རེད་ལ། རོ་མན་ཊིག་རོ་མན་ཊིག་རེད་ལ། རོ་མན་ཊིག་རེད་ལ་དེ། ཅིག་འཁྲབ་དང་ཅིག་འཁྲབ་དང་། ཅིག་འཁྲབ་དང་། ཁ་འདོན་ན་ཆེ་ལེ་ད་རེད། བརྩེ་དུང་ལོ་བརྩེ་དུང་དེ་རིང་། ཝ། ག་རེ་དེ། ང་ཉི་མ་ཏེན་སང་གི་ཏེན་སང་གི། ཁོ་དང་པོ་འགྲོ་དང་ཁོ་ཚོ་གསུམ། དང་པོ་ཁོ་རེད། དང་པོ་དང་པོ་ས་ག་རེད། ང་གཉིས་ཉར་རེད་དེ། ག་ག་དང་པོ་འགྲོ་མེད། ཆོས་ཀྱི་འགྲོ་མེད། འགྲོ་མེད་འགྲོ་མེད། མེ་ཏོག་ག་ནས་རག་འགྲོ་མེད་ན། མེ་ཏོག་ག་རེད། ངས་བལྟ་མེད་མེ་ཏོག་དེ། ཁོ་ཅི་ལྟ། ཡོད་ཡོད་རེད། མེ་ཏོག་ག་ནས་རག་འདི་འདྲ། མེ་ཏོག་རོགས་ཟེར་གི། དང་པོ་དེ། Thank you. དེ་གི་པྲེང་བྱས་མ་ད་རྟག་པར་ག་བ་པྲེང་བྱེད་ཀྱི་རེད་ག་བ། ར་འོ་ཡ་དེ་པྲེང་མ་ར་ཡ། མ་རེད་མ་རེད་མ་རེད། ང་ཞེད་དུ་འདུག་ང་ལ་ཨའི་ཕོན་12། ཨའི་ཕོན་12། ཨའི་ཕོན་12། ཀེ་རེད། ཁྱོད་ཀོལ་བྱེད་དུ། Thank you. Oh baby. ང་གི་ལ་ཐུ་སེ་མར་དེ་ལ། ལ་བ་ཡོད་མ་རེད། ངའི་ཝེ་ལེན་ཊའིན་འདི་འདི། Happy Valentine Day. Thank you ལ་ད། ང་། ཁ་ལ་ཁ་རེད་ཁ་ལ། ཅོག་ལེ་ཟེར་གོ། ཅོག་ལེ་ཟེར་ནི། ཁ་རེད་ཅོག་ལེ་དེ། ཁོ་ང་འདི་ནས་པྲེང་ཡིན་པ་རེད་ང་ཉོ་དེ་པྲེང་མ་བྱེད་ད་མང་པོ། པྲེང་ཀྱང་ཡོད་ཝེ་ལེན་ཊའིན་ལ་པྲེང་ཀྱང་གོ་ཕྱིར། ཁ་རེད་དེ། ཨའི་ཕོན་12། ཅོག་ཅེར་འདི། ག་རེ་འདུག་ཝའོ། ཝའོ་ཝའོ་ཝའོ་ཝའོ། ཏེན་སང་། ང་ཚོ་དེ་ལོག་ཌའུན་ར་ནི། ད་རུང་ཡང་ཀེག་དང་མེ་ཏོག་འདི་ར་ག་ནས་ར་ཡིན་ན་ཁ་ཤ། ང་ཅི་ལ་ཉེ་ར་མ་སི། དེ་ནི་རྒྱལ་བ་སྐད་སྙིང་རྗེ། སྐད་ཚང་སྐད་ཚང་ཡིན། ན་ན། དེ་ཡང་ཧ་བོད་ནི་བཏང་ནི་རེད་དོ། ཨོ་མ་ད། ཨ་ནི་ད་ག་ག་ཅི་ལ་ད་ག་ལ་ཧེ། Thank you so much ག་ག་ཨ་ནི་ད་ད་ལོ་གི་ཝེ་ལེན་ཊའིན་འདི་ཨེ་འདྲ་རོ་ཞིག་ར། ད་ཀོ་བིད་ཆ་ནས་ཚང་མ་ཀློ་སི་རེད། ཡིན་ན་ཡང་ང་ད་ཨེ་འདྲ་རོ་ད་ལོ་ཝེ་ལེན་ཊའིན་ད་ཡོད་ར་མ་རེད་བསམ་སོང་། ག་ཅི་ན་ན་ཚོང་ཁང་འདྲ་ཡོད་མ་རེད། ཚང་མ་ཀློ་སི་ར་ང་ཚོ་འདི་ལ། ཨ་ནི་ཡིན་ན་ཡང་ཁྱེད་རང་ད་རུང་འདི་ཉོས་ནས་བཞག་ཤག་ང་དགའ་བོ་བྱུང་སོང་། ཐུགས་རྗེ་གནང་ཞུ་ཡིན། ཨ་ནི་ཀེག་གཏུབ་འདྲ་མེད་དེ་ཚང་ལ། ཨ་ནི་ཀེག་ད་ལྟ་ཟ་ཡིན་པ་ང་ཚོ་འདི་རང་རེད། ཨོ་ཁེ་རྗེས་ཟ་ལ། ཡ་ཀེག་ང་ཚོ་རྗེས་ལ་ཟ་གི། ད་ལྟ་རང་ང་ཚོ་ཁ་ལག་ཟ་བྱེད་ས་ཟེར་ར། ཨ་ནི་གཏུབ་དགོས་རེད། རྗེས་ལ་ཟ། ཡ་ཨ་ནི་ག་ག thank you so much and happy Valentine Day. ཚང་མ་ལོ་ལ་དགའ་བའི་ཉིན་མོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་འདི་མ་གཏོགས་གལ་དམིགས་བསལ་ལབ་ཡ་མེད། ཨ་ནི་ཚང་མ་ལོ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནེག་སི་ཡར་ང་ཚོ་ཝེ་ལེན་ཊའིན་དཔེ་སྙིང་རྗེ་མོ་ཞིག་བྱེད་ཡིན། ད་ལོ་ད་ན་ཚ་དེ་ཡོང་མི་འདུག་སོ། But thank you so much. འདི་ད་རང་འདི་ད་རང་འདི། Gaga family.